འོ་སྲོག་ལུས་ཚོགས་པའི་རྣམ་པ་ལྷན་རྒྱས་ད་སྐུ་ཁམས་བཟང་། འོ་དེ་ནས་ཡང་ད་རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་གི་སྔོན་འགྲོ་ཁྲིད་ཡིག་ཀུན་བཟང་བླ་མའི་ཞལ་ལུང་ཞེས་བྱ་བ་འདི་ལ། ཐུན་མོང་ཕྱི་ཡི་སྔོན་འགྲོ་ཐུན་མིན་ནང་གི་སྔོན་འགྲོ་ཉེ་ལམ་འཕོ་བའི་རིམ་པ་རྣམ་པ་གསུམ་ཡོད་པའི་ནང་ནས་ཐུན་མིན་ནང་གི་སྔོན་འགྲོ་དེ་རེད། དེ་ལ་ལམ་ཐམས་ཅད་ཀྱི་རྨང་རྡོ་སྐྱབས་འགྲོ་བཤད་པ། ཐེག་ཆེན་བྱང་ཆུབ་མཆོག་ཏུ་སེམས་བསྐྱེད་བཤད་པ། འགལ་རྐྱེན་སྡིག་སྒྲིབ་སྦྱོང་བའི་ཆེད་རྡོར་སེམས་སྒོམ་བཟླས་བཤད། མཐུན་རྐྱེན་ཚོགས་བསགས་པའི་ཆེད་དུ་མཎྜལ་བཤད། བདུད་བགེགས་བཅོམ་པའི་ཆེད་དུ་ཀུ་སུ་ལའི་ཚོགས་བསགས་བཤད། རྟོགས་པའི་ཡེ་ཤེས་རང་རྒྱུད་སུ་སྐྱེ་བའི་ཆེད་དུ་བླ་མའི་རྣལ་འབྱོར་བཤད་པ་དེ་རྣམ་པ་དྲུག་ཡོད་པའི་ནང་ནས། ད་གཉིས་པ་ཐེག་ཆེན་སེམས་བསྐྱེད་ཀྱི་ཁྲིད་བཤད་པ་དེ་རེད། དེ་ལ་ཚད་མེད་བཞི་གི་བློ་སྦྱོང་ཚུལ་བཤད། བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཚུལ་བཤད། སྨོན་འཇུག་གི་བསླབ་བྱ་བསྟན་པ་གསུམ་ཡོད་པའི་ནང་ནས་སྨོན་འཇུག་གི་བསླབ་བྱ་བསྟན་པ་དེ་རེད། དེ་ལ་ཡང་སྨོན་པ་སེམས་བསྐྱེད་ཀྱི་བསླབ་བྱ་བསྟན་པ་དང་འཇུག་པ་སེམས་བསྐྱེད་ཀྱི་བསླབ་བྱ་བསྟན་པ་གཉིས་ཡོད་པའི་ནང་འཇུག་པ་སེམས་བསྐྱེད་ཀྱི་བསླབ་བྱ་བསྟན་པའི་སྐབས་རེད། དེ་ནས་འཇུག་པ་སེམས་བསྐྱེད་ཀྱི་བསླབ་བྱ་བསྟན་པ་ལ་ད་བསླབ་སྟངས་ག་འདྲས་བསླབ་དགོས་ཟེར་ན་ཕ་རོལ་ཏུ་ཕྱིན་པ་དྲུག་ལ། དེ་ནས་ཡོངས་སུ་བསླབ་དགོས་རྒྱུ་ཅན་དེ་འདྲ་རེད་གསུངས་ནས། དེ་ཕ་རོལ་ཏུ་ཕྱིན་པ་དྲུག་བསླབ་བྱ་ཡོད་པའི་ནང་ནས་བསླབ་པར་བྱ་རྒྱུ་གི་གནས་དང་པོ་སྦྱིན་པའི་ཕར་ཕྱིན་གྱི་དོན་དེ་ཚོ་ཐམས་ཅད་ད་ཁ་སང་གོང་ནས་རབ་འབྲིང་ཐ་གསུམ་དུ་བཅད་པ་དེ་གོང་དུ་ཞུས་ཟིན་པ་རེད། དེ་དེ་རིང་སྐབས་སུ་བབ་པ་ད་ཕ་རོལ་ཏུ་ཕྱིན་པ་གཉིས་པ། དེ་ནི་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་གསུངས་པ་རེད། དེ་ནི་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་གྱི་ད་དེ་ལ་ཡང་ཅིག་འདི་ཚོ་ཐམས་ཅད་རྒྱས་ཤིང་རྒྱས་པ་བྱས་ན་མཚན་ཉིད་བཞག་དེ་ནི་དབྱེ་བ། འོ་དེ་ཚོ་ཐམས་ཅད་ཀྱི་དེ་ནི་ཕན་ཐོགས་གྲུབ་འབྲས། འོ་དེ་འདྲའི་རིམ་པ་བཞིན་དུ་བྱས་ནས་མར་འགྲོ་དགོས་ཀྱི་ཅིག་དཔེར་ན་རྒྱལ་སྲས་བྱམས་པ་མགོན་པོའི་མདོ་སྡེ་རྒྱན་ལ་སོགས་པའི་སྐབས་སུ་གསུངས་བཞག་པ་དང་། རྒྱལ་སྲས་ཆེན་པོ་ཞི་བ་ལྷས་སྤྱོད་འཇུག་གི་སྐབས་སུ་གསུངས་པ་ལ་སོགས་པ་དེ་ཚོ་ཐམས་ཅད་ཧ་ཅང་གི་རྣམ་གཞག་རྒྱས་པ་ཡིན་ཏེ། ད་དཔལ་སྤྲུལ་རིན་པོ་ཆེ་དེ་རྣམས་ཐམས་ཅད་ཚུམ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 ་ཚུར་གླེང་ནས་ན་ཅིག་སྨན་བསྡུ་རུབ་བྱས་པ་འདྲ་བོ་ཕྱིན་ཅི་མ་སོང་བ་མེད་པ་ཅིག་གི་བསྡུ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 ་ཞིག་བཀོད་དགོས་ཀྱི་ཅིག་དོན་དེ་འདྲ་རེད་འདུག་དེ་ནི་མདོར་ན་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པ་ནང་གི་ད་ཁྲིམས་ནི་རྒྱུ་དང་མི་རྒྱུ་ས་བཞིན་དུ། འོ་ད་ཡོན་ཏན་ཀུན་གྱི་གཞི་རྟེན་ལགས་པར་གསུངས་གསུངས་པ་ཅིག་དེ་རེད། དེ་ཁྲིམས་ཟེར་བའི་དེ་ད་ཚུལ་ཁྲིམས་ཁྲིམས་ཟེར་མཁན་དེ། འོ་ཁྲིམས་ཁྲིམས་ཟེར་རྒྱུ་ཅིག་དེ་ག་རང་རེད། ཁ་ར་ཏོ་ཁྲ་ཀུ་གུ་ཁྲི་མ་ས་གོ་ཁྲིམས་ཟེར་ནས། དེ་ནས་ཁྲིམས་དེ་ལ་ཆོས་དང་མཐུན་པ་དང་ཚུལ་དང་མཐུན་པའི་ཁྲིམས་དེ་ལ་ཆོས་ཁྲིམས་དང་ཚུལ་ཁྲིམས་ཟེར་དགོས་རྒྱུ་ཅིག་དེ་ནང་པ་སངས་རྒྱས་པའི་གི་དེ་ནས་ཆོས་ལུགས་ནང་ལ་བྱུང་འདུག་རྒྱུ་ཅིག་དེ་རེད། ཚུལ་ཆོས་དང་མཐུན་པ་ཅན་གྱི་མིན་ན་ཡང་འཇིག་རྟེན་ཁོ་རང་གི་ལམ་ལུགས་དང་མཐུན་པ་རྒྱལ་པོའི་གི་ཁྲིམས་ལུགས་ཟེར་འདུག་ཅིག་དེ་ད་ལྟའི་རྒྱལ་ཁབ་ག་ས་ག་དང་ས་གནས་གང་ས་གང་ལ་ཁྲིམས་ཟེར་མཁན་གྱི་འདི་ཆོག་རྒྱུ་ཅན་འདི་མི་ཆོག་རྒྱུ་ཅན། འདི་ལ་ཞུགས་ན་འདི་བྱེད་དགོས་རྒྱུ་ཅན། འདི་ལ་ཞུགས་ནས་འདི་བྱེད་མི་ཆོག་རྒྱུ་ཅན་ལ་སོགས་པ་དེ་འདྲའི་གི་ཁྲིམས་ཀྱི་རྣམ་གཞག་དེ་ཆོས་དང་འཇིག་རྟེན་གཉིས་ཀ་ཐམས་ཅད་འཚོ་བྱེད་གྱུར་པ་དེ་ད་ཁྲིམས་ཀྱིས་འཚོ་དགོས་ཀྱི་ཡོད་རེད་མ་གཏོགས། འཇིག་རྟེན་པ་ལ་འཇིག་རྟེན་པའི་ཁྲིམས་ཀྱིས་མ་འཚོས་ན་འཇིག་རྟེན་གྱི་འགྲོས་འགྲོ་སྟངས་རྩ་ནས་མེད་དགོས་པ། ཆོས་ལ་ཞུགས་ན་ཡང་ཆོས་ཡང་ཆོས་ཀྱི་ཁྲིམས་ཀྱི་ཐོག་ནས་འཚོ་དགོས་ཀྱི་ཡོད་རེད། འཚོ་སྐྱོང་བྱས་ནས་མཐར་ཐུག་གི་འབྲས་བུ་ཐོབ་དགོས་རྒྱུ་ཅིག་རེད་མ་གཏོགས། འོ་དེ་ནས་ཁྲིམས་ཀྱིས་མ་བཅིངས་ན་ཆོས་འཇིག་རྟེན་གཉིས་ཀ་འགྲོ་ས་རྩ་ནས་མེད་པ་ཅན་གྱི་ཡོན་ཏན་ཀུན་གྱི་གཞི་རྟེན་དེ་ས་གཞི་ས་གཞི་ལྟ་བུ་ཅན་གྱི་རེད་གསུངས། མགོན་པོ་ཀླུ་སྒྲུབ་གསུངས་པ་ལྟ་བུ་དེ་རེད། འོ་དགོངས་དག་ད་འདི་གི་ཚུལ་ཁྲིམས་ཀྱི་སྐོར་དེ་རྩ་ཆེ་གཏོང་དགོས། བླ་མ་ཚུལ་ཁྲིམས་བློ་གྲོས་ཚང་གིས་སྔ་མ་ས་བཤད་ཀྱི་བྱེད་དུས་དེ་ཁྱོད་ཀྱིས་ཁྲིམས་བཤད་ཀྱི་འདུག་ཚུལ་ཁྲིམས་སུ་ཁྲིམས་བཤད་ན་འགྲིག་གི་མ་རེད། སངས་རྒྱས་པའི་ཆོས་ལུགས་ལ་ཁྲིམས་ཡོད་མ་རེད་ཟེར་ནས། སངས་རྒྱས་པའི་གི་ཆོས་ཀྱི་ནང་ལོགས་ལ་བྱུང་བ་དེ་ན་བསླབ་བྱ་ཟེར་ནས་ལབ་དགོས་ཀྱི་རེད་མ་གཏོགས་ཁྲིམས་ཟེར་ནས་བཤད་རྒྱུ་ཡོད་མ་རེད་ཟེར་ནས། འོ་དེ་འདྲའི་དགག་པ་རྒྱག་མཁན། མཁས་པ་ཡིན་ཟེར་མི་ཅིག་ཧ་ཅང་གི་མཁས་པའི་གྲགས་ཡས་ཡོད་མི་ཅིག་དང་བཅས་ཤོག་དེ་འདྲ་འགྲེལ་བཤད་ལོག་པ་རྒྱག་འདུག་སྟེ། དེ་ནི་ཁོང་རས་མ་ཤེས་པ་གི་ལོག་རྟོག་ངོ་མ་རེད་ཟེར་ནས་ཞུ་རྒྱུ་ཅན་དེ་རེད། ཁྲིམས་ཟེར་རྒྱུ་ཅན་དེ་ཡིན་གཅིག་མིན་གཅིག་ཅིག་སྐད་བཅད་ཡག་གི་ཁྲིམས་དང་སྲོག་ཐོག་སྲོག་གཏོང་ཡག་གི་ཁྲིམས་ལ་སོགས་པ་དེ་རྒྱལ་པོའི་རྒྱལ་ཁྲིམས་ཡོད་རེད་བ། དེ་འདྲ་ཅིག་ལ་ཟེར་གི་ཡོད་མ་རེད། ཁྲིམས་ཡིན་ན་དེ་འདྲའི་གི་རྒྱལ་པོའི་རྒྱལ་ཁྲིམས་ཡིན་པས་ཆགས་གི་མ་རེད། ཁྲིམས་ཟེར་མཁན་དེ་སྟོན་པ་སངས་རྒྱས་རྣམས་ཀྱིས་བཟོས་དགོས་པ་དང་གོང་རྒྱལ་པོ་ཐམས་ཅད་བཤད་དགོས་རྒྱལ་ཁྲིམས་དེ་འདྲ་ཅིག་ཡང་མ་རེད། ཆོས་ཉིད་ཀྱི་ཁྲིམས་རེད། ང་རང་ཚོ་གི་དགེ་བ་བཅུ་བསྒྲུབས་ན་དེ་གི་ཕན་ཐོགས་ཀྱི་གྲུབ་འབྲས་ཐམས་ཅད་དང་དགེ་འབྲས་ཐམས་ཅད་རང་ལ་རག་འོང་རྒྱུ་དེ་ཆོས་ཉིད་བདེན་པའི་ཁྲིམས་རེད། སུ་གཅིག་གིས་བཟོ་རྒྱུ་མ་རེད་དེ་ཆོས་ཉིད་ཀྱི་སྟོབས་ཀྱིས་བྱུང་བ་རེད། མི་དགེ་བཅུ་པོ་རང་གིས་བྱས་སོང་པ་ཡིན་ན་དེ་གི་ཉེས་ཆད་ལ་དམྱལ་བ་ངན་སོང་ལ་འགྲིམ་དགོས་རྒྱུ་ཅིག་དམྱལ་བ་ངན་སོང་ལ་ལྷུང་དགོས་རྒྱུ་ཅིག་དེ་སུ་གཅིག་རྒྱལ་པོས་བཟོ་རྒྱུ་མ་རེད། སྟོན་པ་སངས་རྒྱས་རྣམས་ཀྱིས་བཟོ་རྒྱུ་མ་རེད་དེ་ཆོས་ཉིད་ཀྱི་བསྟན་པའི་གི་ཁྲིམས་ཀྱི་ཐོག་ནས་བྱུང་འདུག་གི་ཡོད་རེད། དེ་དང་ཁྲིམས་དེ་དང་འགལ་ན་ཉེས་ཆད་ཡང་ངན་སོང་གསུམ་གྱི་སྡུག་བསྔལ་ལ་མནར་དགོས་རྒྱུ་ཅན། ཁྲིམས་དེ་དང་མཐུན་སོང་ན་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གི་བདེ་འབྲས་རང་ལ་རག་རྒྱུ་ཡོད་པ་ཅན། འོ་དེ་ནོ་ཐམས་ཅད་དེ་ཆོས་ཉིད་ཀྱི་ཐོག་ལས་བྱུང་འདུག་རྒྱུ་ཅན་དེ་ལ་ཁྲིམས་ཟེར་དགོས་རེད། ཆོས་ཉིད་བདེན་པའི་ཁྲིམས་དང་། ཆོས་ཉིད་བདེན་པའི་ཁྲིམས་དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཡོངས་སུ་ཤེས་ཤིང་ཁྲིམས་དེ་ལ་རང་གིས་བསྒྱུར་ནས་བསྒྱུར་བའི་གི་མཐར་ཐུག་གི་འབྲས་བུ། རང་ཉིད་ཀྱིས་ཇི་ལྟར་ཐོབ་ཟིན་པའི་དོན་དེ་རྗེས་འཇུག་གི་གདུལ་བྱ་ཐམས་ཅད་དོན་དུ་ལ་དེ་ནི་དཔེ་ཐོག་ཡིག་ཐོག་ལ་བཀོད་ནས་མར་སྐད་ཡིག་གཉིས་ཀྱི་ཐོག་ཕར་བཞག་པ་དེ་ལ་ཚུལ་དང་མཐུན་པའི་གི་འཕྲིན། ཆོས་ཉིད་ལྡན་པའི་གི་ཆོས་དང་མཐུན་པའི་གི་འཕྲིན། ཆོས་ཉིད་ལྡན་པའི་གི་ཚུལ་དང་མཐུན་པའི་གི་འཕྲིན་ལ་ཚུལ་འཕྲིན་གསུངས་རྒྱག་རྒྱུ་ཅན་དེ་ཚུལ་འཕྲིན་རེད་དེ། དེ་འཕྲིན་ཟེར་དུས་གོང་ལ་སྐད་ཆའི་དབུགས་ལེན་བྱེད་རྒྱུ་གི་འཕྲིན་ལྟ་བུ་དེ་འདྲའི་སྡུག་ཅག་དུ་མ་བྱས་ན་མི་ཆོག་དེ་འདྲ་སྐད་ཆ་སྐྱིད་པོ་ཅིག་གོ་ན་ཧ་ལས་པའི་གི་བློ་སྦུག་སུ་དོག་པོ་དང་། སྟོན་པ་བཅོམ་ལྡན་འདས་ནང་གི་ཚུལ་ཁྲིམས་ཟེར་ཡག་གི་དོན་དག་རྩ་ནས་མགོ་མ་ཚོས་པའི་སྐད་ཆ་དེ་ཚུལ་ཁྲིམས་བློ་གྲོས་ཀྱི་སྐད་ཆ་མ་རེད། འདི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་གསུངས་རྒྱག་རྒྱུ་ཆོས་ཉིད་ཀྱི་སྟོབས་ཀྱིས་བྱུང་དགོས་པའི་འཕྲིན་ཟེར་རྒྱུ་ཅན་འོ་དེ་རེད། དེ་ལ་ཚུལ་ཁྲིམས་གསུངས་དུས་ད་ཆོས་འཇིག་རྟེན་གཉིས་ཀ་དེ་འཚོ་བར་བྱེད་པ་ལ་རྒྱལ་ཁབ་གང་དང་གང་ས་གནས་གང་དང་གང་ཆོས་འཇིག་རྟེན་གྱི་ལམ་ལུགས་གང་དུ་འཕྲིན་འདི་གི་འཚོ་ནས་དེ་ནས་ཆོག་རྒྱུ་མི་ཆོག་རྒྱུ་གི་ལམ་འགག་དེ་གླེང་ནས་ལེན་ན་དེ་ནི། ཐར་པ་དང་འབྲས་བུ་ཕན་འབྲས་འདྲ་བོ་ཆོས་འཇིག་རྟེན་གྱི་དགེ་འབྲས་ཅི་རག་རྒྱུ་ཡོད་ན་དེ་འཕྲིན་ཐོག་ཏུ་སོང་ནས་རག་རྒྱུ་ཐོབ་རྒྱུ་ཡོད་དགོས་པ་ཅི། འཕྲིན་དེ་དང་འགལ་ནས་བཟུང་དེ་ལ་ཉེས་ཆད་དེ་གོང་གི་རྒྱལ་པོའི་ཉེས་ཆད་བཀལ་རྒྱུ་ཡོད་ན་འདྲ། འོག་གི་བློན་པོས་བཀལ་རྒྱུ་ཡོད་ན་འདྲ། ཕ་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དང་བཀལ་འོང་རྒྱུ་འདྲ་བོ་ཅི་མ་རེད་དེ། ཆོས་ཉིད་ཀྱི་སྟོབས་ཀྱི་སྒོ་ནས་ཡང་སྡུག་བསྔལ་རང་རང་སོ་སོ་གི་མི་འདོད་བཞིན་དུ་ལ་ལོངས་སྤྱོད་དགོས་པ། ངན་སོང་གསུམ་ལ་སོགས་པའི་གི་གནས་སུ་འཁྱམས་དགོས་པ་ཐམས་ཅད་དེ་ཚུལ་དང་མཐུན་པའི་ཆོས་ཉིད་ཀྱི་འཕྲིན་ལས་འགལ་ནས་དེ་ནས་བྱུང་དགོས་པ་ཅིག་ཤ་སྟག་དེ་འདྲ་རེད། དེ་ཡིན་དུས་འཕྲིན་ཟེར་མཁན་དང་ཚུལ་ཁྲིམས་ཟེར་རྒྱུ་ཅིག་འདི་སྐད་ཆའི་དབུགས་ལེན་བྱེད་རྒྱུ་ལྟ་བུ་དམར་གསོད་གཏོང་རྒྱུ་ལ་སོགས་པ་དང་ཉེས་ཆད་གཏོང་རྒྱུ་ལ་སོགས་པ། སེམས་པ་དམར་བཤུས་བྱེད་པའི་འཕྲིན། སེམས་མེད་དོང་བརྐོ་བྱེད་པའི་འཕྲིན། སེམས་ཤ་རྒྱུན་བུ་བྱེད་པའི་འཕྲིན་ལ་སོགས་པ་བཤད་ནས་དེ་འདྲ་སྐྱིད་པོ་ཅིག་ལ་གོ་ན་ཚུལ་ཁྲིམས་ཟེར་མཁན་དེ་གི་རྩ་ནས་གོ་བ་ཙམ་ཡང་རང་གི་ཀླད་པའི་ནང་ལོགས་ལ་མ་ཆགས་པའི་གི་སྐད་ཆ་རེད། བླ་མ་ཚུལ་ཁྲིམས་བློ་གྲོས་ཚང་ལ་བཀའ་བཀྱོན་གནང་རྒྱུ་དང་དགག་པ་རྒྱག་རྒྱུ་ཕར་ཟད་བཞག་རང་ཉིད་ངོ་ཚ་ཚད་ཀྱི་སྐད་ཆ་རང་རེད། འོ་དེ་འདྲ་རེད། དེ་ནས་ཚུལ་ཁྲིམས་ཀུན་གྱི་འཕྲིན་དེ་གསུངས་ནས་དེ་ཚུལ་ཁྲིམས་ཐམས་ཅད་ཀྱི་གསུང་དུ་གི་མཐའ་ལས་དེ་ནས་མཐའ་ཕ་རོལ་ཏུ་ཕྱིན་ཚར་བ་དེ་ནས་ཕ་རོལ་ཏུ་ཕྱིན་པ་གསུངས་ཀྱི་རེད། དེ་ནས་ཕ་རོལ་ཏུ་ཕྱིན་ཚར་དུས་ད་འཕྲིན་བསྲུང་བྱ་སྲུང་བྱེད་ཐམས་ཅད་དུ་གྲགས་དགོས་པའི་ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་སླེབས་འགྲོ་གི་རེད། ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་སླེབས་ཚར་དུས་འཕྲིན་སྣང་མཁན་སུ་གཅིག་མེད་དུས་ཙང་ནས་དེ་ནས་བསྲུང་བྱ་གཅིག་པུ་འཕྲིན་ཡོད་མ་རེད། བསྲུང་བྱ་སྲུང་བྱེད་ཐམས་ཅད་ལས་ཡོངས་སུ་འདས་ཟིན་པ་ཅན་གྱི་རེད། དེ་འདྲའི་ཆེད་ལ་ཕ་རོལ་ཏུ་ཕྱིན་པ་གསུངས་རེད། ད་དེ་ཚུལ་ཁྲིམས་ཀྱི་ཕ་རོལ་ཕྱིན་པ་དེ་བཤད་བྱ་དགོས་ནས་དེ་ལ་ཕར་དབྱེ་དགོས་པ་ཡིན་ན། དེ་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་སོགས་སེམས་ཅན་དོན་བྱེད་ཚུལ་ཁྲིམས་གསུངས་འདུག་ད་ལྟ་འདི་འཇིག་རྟེན་རྒྱལ་པོའི་གི་ཁྲིམས་ལུགས་དང་། རྒྱལ་པོ་དང་རྒྱལ་ཁབ་ཀྱི་ཁྲིམས་ལུགས་དང་། དེ་ནི་འཇིག་རྟེན་ལས་འདས་དགོས་པའི་དམ་པའི་ཆོས་ཀྱི་ཁྲིམས་ལུགས། དམ་པའི་ཆོས་ཀྱི་ཚུལ་དང་མཐུན་པའི་གི་ཚུལ་ཁྲིམས་ཀྱི་ཁྲིམས་ལུགས་དེའི་རྣམ་པ་གཉིས་ཀྱི་ནང་ནས་ད་ཚུལ་ཁྲིམས་ཀྱི་ཁྲིམས་ལུགས་འདི་བཤད་བྱ་སྤྱོད་པ་ང་ཚོ་བཤད་རྒྱུ་དེ་བཤད་ཀྱི་ཡོད་རེད། ཆོས་ཀྱི་འཕྲིན་དེ་ལ། དེ་ལ་དེ་ནི་ནང་གསེས་སུ་ཕར་དབྱེ་དགོས་ན་གསུམ། གསུམ་ཁོ་ན་ཆགས་འགྲོ་གི་རེད་གསུངས་པ་རེད། དེ་གསུམ་དེ་ག་རེ་ཟེར་ན་ད་ཁ་སང་སྔོན་མ་གི་ང་ཚོ་མང་པོ་བཤད་ཚར་བ་རེད་བ། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་གསུངས་དུས་ད་དཔེར་ན་ཕྱི་སོ་སོ་ཐར་པའི་གི་སྡོམ་པ་ཅིག་ལེན་བཞག་གི་ཡོད་ན། སྡོམ་པ་སོ་སོ་ཐར་པའི་སྡོམ་པ་རིགས་བརྒྱད་དང་རིགས་བདུན་ལ་སོགས་པ་ག་རེ་བླངས་ན་ཐ་མ་གསོ་སྦྱོང་ཉིན་ཞག་ཕྲུགས་གཅིག་གི་སྡོམ་པ་བླངས་པ་ཡིན་ན་ཉིན་ཞག་དེ་གི་སང་ཉི་མ་མ་ཤར་གྱི་བར་དུ་ལ་དེ་ནི་སྲུང་དགོས་རྒྱུ་ཅན་གྱི་སྡོམ་པ་ཚུལ་ཁྲིམས་རྣམ་པ་བརྒྱད་ཟེར་རྒྱུ་འདྲ་པོ་དང་ཞེས་མི་ཆོག་རྒྱུ་གི་དེ་ནི་ཚུལ་ཁྲིམས་སྲུང་རྒྱུ་ལ་སོགས་པ་འོ་ད་དེ་རང་ཆས་སུ་འོང་འདུག་རྒྱུ་ཅན་དེ་སོགས་ཐམས་ཅད་ལ། རང་གི་ལུས་དང་ངག་དང་ཡིད་གསུམ་ཀ་དེ་རང་རྒྱུད་ཀྱི་ཉོན་མོངས་ཀྱི་ལྔ་དང་ཉོན་མོངས་དྲུག་གི་གཡོག་ཏུ་མི་བཀོལ་དུ་མི་བཅུག་པ། ཉོན་མོངས་དྲུག་གི་རྗེས་སུ་འབྲང་དུ་མི་བཅུག་པ་ནི་དེ་ཉེས་སྤྱོད་ཐམས་ཅད་ཚང་མ་བསྡམས་ནས་རང་གི་ལུས་ངག་ཡིད་གསུམ་གྱི་བསྡམས། མི་དགེ་བཅུ་པོ་གི་བྱ་བ་ལ་སོགས་པ་དེ་རྩ་ནས་མི་བྱེད་པ་ཐུབ་པ་བསྡམས། དེ་ནས་བཟུང་སྟེ་ད་ཉི་མ་འདི་དང་འདི་དུས་ཚོད་འདི་དང་འདི་ཡང་ན་ཇི་སྲིད་འཚོ་ཡི་བར་དུ། ད་སོ་སོ་ཐར་པའི་གི་སྡོམ་པ་མཚན་ཉིད་པ་རེ་ནི་ཇི་སྲིད་འཚོ་ཡི་བར་དུ་སང་ཉིན་ཤི་མ་སོང་བར་དུ་དགེ་ཚུལ་སློང་གི་སྡོམ་པ་འདྲ་པོ་གང་སློང་གི་ཡོད་པ་དེ། ད་དེ་ཉེས་པར་སྤྱོད་པའི་སྒོ་ནས་རང་གི་ལུས་ཀྱི་ཉེས་པ་རྩ་ནས་མི་སྤྱོད། ངག་གི་ཉེས་པ་ཡང་མི་སྤྱོད། སེམས་ཀྱི་ཉེས་པ་ཡང་མི་སྤྱོད། བཀའ་དམ་ཚིག་དམ་པ་དེ་དང་འདའ་བའི་གི་ལས་དེ་དག་རྩ་ནས་མི་བྱེད་ཟེར་ནས་དེ་ནས་རང་གི་ལུས་ངག་ཡིད་གསུམ་གྱི་ད་སྡིག་པ་བཟོ་རྒྱུ་ཐམས་ཅད་མཚམས་བཅད་ནས་མཚམས་འཇོག་ཞིག་སྡིག་པའི་ཁ་གསབ་རྩ་ནས་མི་བྱེད། ད་ནས་བཟུང་སྟེ་སྡིག་པའི་སྣོན་པ་མི་བྱེད་ཟེར་འདུག་རྒྱུ་ཅན་དེ་ལ། མདོར་ན་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཟེར་ནས་ཉེས་པ་སྤྱོད་པ་ཐམས་ཅད་མཚམས་བཅད་བྱས་ནས་དེ་ནས་བཟུང་སྟེ་ཉེས་པ་མི་སྤྱོད། དེ་ངས་ད་ལྟའི་བར་དུ་ལ་སྡིག་པ་མི་དགེ་བ་ག་ཚོད་བསགས་ཚར་ཡོད་ན་དེའི་སྟེང་དུ་ད་སྡིག་པའི་ཁ་གསབ་དེ་ངས་མི་བྱེད། སྣོན་པ་དེ་མི་བྱེད་ཟེར་ནས་འོ་ད་དེ་གི་མཚམས་བཅད་བྱས་འདུག་རྒྱུ་ཅན་དེ་ལ་དེ་ནི་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཟེར་གྱི་རེད། ད་དེ་ལ་མི་དགེ་བ་ང་རང་ཚོ་གི་འཇིག་རྟེན་ཕལ་པ་ལྟ་བུ་བསམ་བློ་གཏོང་དགོས་པ་མི་དགེ་བཅུ་ཟེར་མཁན་བཟོ་རྒྱུ་རེད། དེ་མི་དགེ་བཅུ་པོ་དེ་ད་ཀྱི་ལོ་ཟླ་ཞག་དུས་འདྲ་བོ་ག་ཚོད། དམ་ཚིག་འདི་གར་ཟེར་གི་རེད། དམ་བཅའ་ཅིག་བཞག་ནས། དམ་བཅའ་བཞག་ས་རྩ་བའི་བླ་མའི་མདུན་ལ་བཞག་ཡོད་ན་འདྲ། སྐུ་གསུང་ཐུགས་རྟེན་ཁྱད་པར་ཅན་གྱི་མདུན་དུ་བཞག་ཡོད་ན་འདྲ། དེ་འདྲའི་ཅིག་གི་རྟེན་མདུན་དུ་ལ་དེ་ནི་སྡོམ་པ་ལེན་ས་དེའི་མདུན་དུ་ལ་ངས་ལོ་དང་ཟླ་བ་ཞག་ད་ཆུ་ཚོད་དུས་ཚོད་འདི་དང་འདི་ལྟ་བུ་འདི་འདྲའི་ཅིག་གི་མཚམས་མ་སླེབས་བར་དུ་ལ་ངས་དེ་ནི་ལུས་ངག་ཡིད་གསུམ་གྱི་ཉེས་པ་རྩ་ནས་མི་སྤྱོད་ཟེར་ནས་སྡོམ་པ་ལེན་དུ་ཅིག་ཕྱིན། ཁས་ལེན་དམ་བཅའ་བཞག་ཟིན་པ་ཙམ་དུ་མ་ཟད་པའི་དུས་ཚོད་དེ་རྫོགས་མ་ཚར་བར་དེ་སྲིད་དུ་དམ་བཅས་པ་ནང་བཞིན་བྱས་ནས་ཚུལ་བཞིན་དུ་བསྲུངས་ནས། དེ་ལུས་ངག་ཡིད་ཀྱི་བྱ་བ་སྤྱོད་པ་གསུམ་པོ་ཐམས་ཅད་ཀྱི་སྒོ་ནས་སྡིག་པ་མི་དགེ་བའི་ཁ་ས་སྣེ་པོ་རྩ་ནས་རྒྱག་མི་བཅུག་ནས། སྡིག་པ་གི་ད་ཆེ་ཕྲ་གང་ཡང་བྱ་མི་བཅུག་ནས་བཀག་འགོག་བྱེད་དགོས་རྒྱུ་ཅན། དེ་ལ་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་བསྲུང་རྒྱུ་ཅན། འོ་དེ་རེད། དེ་ཚུལ་ཁྲིམས་ཟེར་བ་དེ་ཡིན་གཅིག་མིན་གཅིག་ཁས་བླངས་སྔོན་དུ་འགྲོ་དགོས་ཀྱི་རེད། ལོ་ཟླ་ཞག་དུས་ལྟ་བུའི་དུས་ཚོད་འདི་འདྲ་ཅིག་གི་ནང་ལ་ངས་སྡིག་པ་འདི་དང་འདི་ལྟ་བུ་དེ་ད་མི་བྱེད་ཟེར་ནས། འོ་དེ་ལ་ཚུལ་ཁྲིམས་གསུངས་པ་རེད། དེ་ནས་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་གསུངས་རེད། ད་ཉེས་པ་མི་སྤྱོད་ཟེར་ནས་དུས་ད་ནས་བཟུང་སྟེ་སྡིག་པའི་ཁ་ས་མི་བྱེད། སྡིག་པ་སྣེ་པོ་མི་བྱེད། རང་གི་ལུས་ངག་ཡིད་གསུམ་གྱིས་ད་སྡིག་པ་མི་བཟོ་ཟེར་ནས་ལོ་ཟླ་ཞག་དུས་འདི་དང་འདི་ལྟ་བུ་ཅིག་མ་རྫོགས་པ་འདི་ནང་ལ་ད་ངས་སྡིག་པ་མི་བཟོ་ཟེར་བ་དེ་གཅིག་པོ་གཅིག་གིས་ད་ཐར་པ་ཐོབ་ཐུབ་པའི་གི་ངེས་པ་དང་ཐམས་ཅད་མཁྱེན་པ་ཐོབ་ཐུབ་པའི་ངེས་པ་ཡོད་མ་རེད་བ། གང་ཡིན་ཟེར་ན་ཚེ་རབས་ཐོག་མེད་ནས་དུས་ད་ལྟ་བར་སྡིག་པ་ག་ཚོད་དགོས་ཀྱི་བསགས་ཚར་རེད། འདི་སྦྱངས་ནས་དེ་སྔོན་བསགས་ཚར་རྒྱུ་གི་སྡིག་པ་དེ་ཕར་སྤངས་ནས་སྤངས་པའི་ལས་ལ་བརྩོན་ནས་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་དགོས་རེད་མ་གཏོགས། དེ་སྔོན་སྡིག་པ་བྱས་ཚར་ཚོད་ཐམས་ཅད་ཕར་རྩ་ནས་མ་བཤགས་ནས་མི་བཤགས་པའི་སྟེང་དུ་ན་ལ་དེ་ནི་ཉེས་སྤྱོད་བསྡམས་ནས་ད་ནས་བཟུང་སྟེ་སྡིག་པའི་སྣེ་པོ་མི་བྱེད་ཟེར་བ་ཙམ་གཅིག་གིས། དེ་སྔོན་བསགས་ཟིན་པའི་སྡིག་པ་དེ་རྩ་ནས་མ་སྤངས་ན་དེ་ཐར་པ་ཐམས་ཅད་མཁྱེན་པའི་ལམ་ལ་སླེབས་ཐུབ་ཀྱི་མ་རེད་བ། ཐར་པ་ཐོབ་ཐུབ་ཀྱི་མ་རེད། འཁོར་གསུམ་འཁོར་བ་འདི་ད་རུང་འཁྱམ་རྒྱུ་རང་རེད་མ་གཏོགས། བྱས་ཙང་ད་ཐར་པ་ཐམས་ཅད་མཁྱེན་པའི་ལམ་ལ་ཡང་ཐོབ་པར་བྱེད་པའི་འདོད་ན་དེ་སྔོན་ཕན་ཆད་བསགས་ཟིན་པའི་གི་སྡིག་པའི་སྟེང་དུ་ན་ལ་ད་ཁ་ས། སྡིག་པ་གསར་དུ་བཟོས་ནས་ཀྱི་སྡིག་པའི་ཁ་ས་མི་བྱེད་པའི་སྟེང་དུ་ན་ལ་དེ་སྔོན་ཕན་ཆད་བྱས་ཟིན་པའི་སྡིག་པ་ཐམས་ཅད་ཡང་ད་ཕར་སྦྱོང་བ་བྱེད་ཀྱི་ཡིན་ཟེར་ནས། དེ་སྦྱོང་བ་བྱེད་པའི་ཆེད་དུ་ལ་དེ་ནི་ད་ག་རེ་དགོས་རེད་ཟེར་ན། སྡིག་པ་སྦྱོང་བའི་གི་དེ་ནི་གཉེན་པོ་ལ་དགེ་བ་བཟོ་དགོས་ཀྱི་རེད། དགེ་བ་དེ་ནི་བཅུ་ལ་སོགས་པ་བཟོ་རྒྱུ་ཡོད་པ་ཅན། འོ་དེ་ནི་ཐམས་ཅད་ག་ཚོད་ཐུབ་ཐུབ་ཚུལ་བཞིན་དུ་ད་སྒྲུབ་ཀྱི་ཡིན་ཟེར་ནས་དགེ་བ་བཅུ་པོ་དེ་སོགས་ཐམས་ཅད་དེ་ནི་སྒྲུབ་ཀྱི་ཡིན་ཟེར་ནས། སྲོག་གཅོད་སྤོང་བའི་སྟེང་དུ་ལ་སྲོག་སྐྱབས་བྱེད་ཀྱི་ཡིན་ཟེར་བ་ལྟ་བུ་ཅན། མ་བྱིན་ལེན་པ་སྤོང་བའི་སྟེང་དུ་ལ་མཆོད་པ་དང་དེ་ནི་མཆོད་སྦྱིན་གཉིས་ཀྱི་སྟེང་དུ་ལ་བརྩོན་གྱི་ཡིན་ཟེར་བ་ལྟ་བུ་ཅན་གྱིས་བྱས་ནས། དེ་ནི་དགེ་བ་བཅུ་སྒྲུབ་པའི་གི་དགེ་བ་ཆོས་སྡུད་ཟེར་དུས་ཙ་ནས་དེ་སྔོན་ཕན་ཆད་བྱས་ཟིན་པའི་སྡིག་པ་ཐམས་ཅད་ཕར་སྦྱོང་བའི་གི་ཆེད་དུ་ལ་དེ་དགེ་བ་བཅུ་ལ་སོགས་པའི་མཚན་ནས་ཕྱི་སོ་སོར་ཐར་པའི་སྡོམ་པ་གི་བསྲུང་བྱ། ནང་བྱང་ཆུབ་སེམས་ཀྱི་སྡོམ་པ་གི་བསྲུང་བྱ་སོགས་དེ་ནི་དེ་ནང་བཞིན་གྱི་གི་གསང་བ་རིག་འཛིན་སྔགས་ཀྱི་གི་སྡོམ་པའི་དམ་ཚིག་གི་དེ་ནི་བསྲུང་བྱ་མང་དག་ཅིག་བསྒྲུབ་བྱ་དམ་བཅའ་ཁས་ལེན་ཡོང་གི། ཆོས་འདི་དང་འདི་ལྟ་བུ་སྒྲུབ། བླ་མ་བསྟེན། ཡི་དམ་སྒྲུབ། འོ་བླ་མ་ལ་བསྟེན་ནས་སྨིན་པ་བྱེད་ཀྱི་ཡིན། ཡི་དམ་ལ་བསྟེན་ནས་དངོས་གྲུབ་སྒྲུབ་ཀྱི་ཡིན། མཁའ་འགྲོ་ལ་བསྟེན་ནས་འཕྲིན་ལས་མཛད་ཀྱི་ཡིན། ཆོས་སྐྱོང་ལ་བསྟེན་ནས་བར་གཅོད་སེལ་གྱི་ཡིན་ཟེར་ནས་དེ་སོགས་ཐམས་ཅད་ཀྱི་སྡོམ་པའི་སྐབས་སུ་སྡོམ་བཟུང་གི་དམ་ཚིག་གི་ཁས་ལེན་ཡོངས་སུ་བརྗོད་ཟིན་པ་ནང་བཞིན་བྱས་ནས་དེ་ཚུལ་བཞིན་དུ་བསྲུང་བསྡད་པ་དེ་སོགས་ཐམས་ཅད་དགེ་བ་སྒྲུབ་པ་ལ་དམ་བཅའ་དགོས་ཀྱི་ཕྱིར། དེ་ལ་མདོར་ན་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ཟེར་གྱི་ཡོད་རེད། ད་དེ་ཡང་སྐྱིད་པ་རེད། ལོ་ཟླ་ཞག་དུས་ངས་ཉི་མ་རེ་རེ་མ་ཎི་ཁྲི་སྐོར་རེ་ཡིན་གཅིག་མིན་གཅིག་དེ་སྔོན་ཕན་ཆད་བསགས་ཟིན་པའི་གི་སྡིག་པ་ཐམས་ཅད་ཕར་སྦྱོང་བའི་གི་ཆེད་དུ་ལ། མར་གྱུར་པའི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་ཡར་སྦྱོར་བ་བྱེད་པའི་ཆེད་དུ་ངས་དགེ་སྒྲུབ་སྡིག་སྤོང་བྱེད་དགོས་ཀྱི། དགེ་སྒྲུབ་སྡིག་སྤོང་བྱེད་དགོས་ཀྱི་ཡོད། དེ་སྡིག་པ་དེ་སྔོན་ཕན་ཆད་ད་ལྟའི་བར་དུ་བཟོས་ཟིན་པའི་སྡིག་པ་ཐམས་ཅད་སྤོང་བའི་ཆེད་དུ་ལ། འོ་ཉི་མ་རེ་རེ་ལ་ངས་སྒྲུབ་པ་མ་ཎི་འདི་ལྟ་བུ་ཅིག་འདོན། བསྙེན་པ་འདི་ལྟ་བུ་འདོན། ཡི་དམ་འདི་ལྟ་བུ་སྒོམ་སྒྲུབ་བྱེད། བསྐྱེད་རྫོགས་ལ་སོགས་པའི་གི་བཟླས་བརྗོད་ཀྱི་སྒོམ་བཟླས་སོགས། དེ་ནི་སྒོམ་པ་ཉམས་ལེན་ཏིང་ངེ་འཛིན་སོགས་ཅི་ཐུབ་ཀྱི་ཅི་ནུས་ཀྱི་ཅི་ཤེས་ཀྱི་ཡོད་པ་དང་འདི་དང་འདི་ལྟ་བུ་བྱེད་ཟེར་ནས་དེ་ནི་དམ་བཅའ་བཞག་དགོས་རྒྱུ་ཅན། དམ་བཅའ་བཞག་ཟིན་པ་སྔོན་དུ་སོང་བ་དེའི་ཐོག་ནས་དེའི་དམ་བཅའ་བའི་གི་དོན་དེ་ལོ་ཟླ་ཞག་དུས་ཀྱི་དུས་ཚོད་མ་རྫོགས་ཀྱི་བར་དུ་ལ་ཡང་དེ་ནི་ཡལ་བར་མི་འདོར་བར་ཚུལ་བཞིན་དུ་ལེན་ཏེ། ཉམས་སུ་དངོས་སུ་ལེན། སྦྱོར་བ་ལག་ལེན་གྱི་ཐོག་ནས་དངོས་སུ་བསྟར་འདུག་རྒྱུ་ཅན་དེ་དག་དེ་ནི་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། དགེ་བ་ཅི་སྒྲུབ་གང་སྒྲུབ་བྱེད་པའི་ཚུལ་ཁྲིམས་ཟེར་རྒྱུ་ཅན། འོ་ད་དེ་རེད་གསུངས་པ་རེད། དགེ་བ་ཆོས་སྡུད་པའི་ཚུལ་ཁྲིམས། དེ་ནས་ད་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཟེར་དུས་ད། དམིགས་ཡུལ་དང་གི་ཀུན་སློང་དེ་ཉེས་སྤྱོད་དུས་ད་ནས་བཟུང་དེ་ལ་ངས་ལོ་ཟླ་ཞག་དུས་འདི་ལྟ་བུ་ལ་སྡིག་པ་མི་དགེ་བ་སྣ་གཅིག་ཀྱང་ལུས་ངག་ཡིད་གསུམ་གྱི་བྱ་བ་སྤྱོད་པ་འདིའི་ཐོག་ནས་མི་བཟོ་ཟེར་རྒྱུ་ཅན་དེ་མཐའ་ཡས་པའི་སེམས་ཅན་ཐམས་ཅད་རང་གི་མ་ཤེས་པ་དང་དྲིན་དྲན་པ་དེ་ད་མ་དང་བུ་ཡི་འདུ་ཤེས་སྐོར་ནས་ཁ་སང་མང་པོ་དེ་བཤད་ཚར་བ་དེ་རེད། དེ་འདྲའི་མ་དང་བུ་ཡི་འདུ་ཤེས་ཡོད་ས་པའི་རྒྱུ་མཚན་མར་གྱུར་པའི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་བགྲོད་པ་བྱེད་པའི་ཆེད་དུ་ངས་ཉེས་པ་ཐམས་ཅད་མི་སྤྱོད་བསམ་ནས་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཡིན་ན་ཡང་ཀུན་སློང་དེ་ལྟ་བུ་ཞིག་ཡིན་པས་བྱང་ཆུབ་སེམས་ཀྱི་རྩིས། མར་གྱུར་པའི་སེམས་ཅན་ཐམས་ཅད་བདེ་བ་དང་ལྡན་རོགས་བྱས་ན་ཅི་མ་རུང་བསམ་པ། བདེ་བ་དང་ལྡན་པའི་ཆེད་དུ་ཞིག་ངས་ཆོས་འདི་ལྟ་བུ། སྡིག་པ་འདི་ལྟ་བུ་སྤོང་བསམ་པ་ལྟ་བུ་བྱམས་པ་ཚད་མེད་ཀྱིས་ཀུན་ནས་སློང་རྒྱུ་དང་། མར་གྱུར་པའི་སེམས་ཅན་ཐམས་ཅད་བདེ་བ་དང་ག་རེ་ཟེར་སྡུག་བསྔལ་དང་བྲལ་བའི་ཆེད་དུ་ལ་ངས་སྡུག་བསྔལ་འདི་ལྟ་བུ་དང་སྡིག་པ་འདི་ལྟ་བུ་སྤོང་བསམ་པ་ལྟ་བུ་དེ་འདྲའི་ཞིག་ནི་ཀུན་སློང་དེ་ཟིན་དགོས་ཀྱི་ཡོད་རེད། དེ་དང་མཐུན་པའི་གི་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་འདི་དུས་ད་ནས་བཟུང་སྟེ་དེ་སྔའི་ཕན་ཆད་ལ་བཟོས་ཟིན་པའི་གི་སྡིག་པ་ཐམས་ཅད་ཚང་མ་དང་ངས་ཕར་སྦྱོང་བ་བྱེད་ཀྱི་ཡིན། སྦྱོང་བ་བྱེད་པའི་ཆེད་དུ་ལ་ལོ་ཟླ་གང་དུ་འདི་དང་འདི་ལྟ་བུའི་ཚུལ་དུ་ངས་སྒྲུབ་པ་ལག་ལེན་འདི་ལྟ་བུ་བྱེད། དགེ་བ་འདི་ལྟ་བུ་སྒྲུབ། སྡོམ་པ་དམ་ཚིག་འདི་ལྟ་བུ་སྲུང་བསམ་པ་ལྟ་བུའི་གི་དེ་ནི་བྱང་སེམས་དེ། དེ་ཡང་མར་གྱུར་པའི་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པའི་ཆེད་དུ་སྡུག་བསྔལ་དང་བྲལ་བའི་ཆེད་དུ་ཡིན་བསམ་པ་ལྟ་བུ་བྱམས་སྙིང་རྗེ་བྱང་ཆུབ་སེམས་ཀྱི་ཐེག་ཆེན་ཀུན་སློང་གི་རྩིས་ཟིན་པ་ཅིག་དགོས་ཀྱི་རེད། དེ་ལྟ་བུའི་གི་རྩིས་དེ་ཟིན་ནས་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་སྲུང་། དགེ་བ་སྒྲུབ། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་སྲུང་ནས་ཉེས་པ་མི་སྤྱོད་པའི་དོན་ལ་གནས་པ་དེ་ཡང་དེ་ནི་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་འགྲོ་བཞག་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་འགྲོ་བཞག་རྒྱུ་ཅན་འོ་དེ་རེད། རང་གི་དགེ་བ་སྣ་གཅིག་མ་གཏོགས་མ་བཟོས་ན་ཡང་དེ་ནི་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་དེ་ཡང་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ལ་ཀུན་སློང་གཞན་ཕན་བྱང་ཆུབ་སེམས་ཀྱིས་ཟིན་ཚར་དུས་དེ་རང་ངང་ངང་ཤུགས་ཤུགས་ཀྱི་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་འགྲོ་བཞག་རྒྱུ་ཅན་དེ་རེད། དེ་ནང་གི་སྡུག་བསྔལ་དང་སྡིག་པ་སྣ་གཅིག་སྤངས་པ་དེ་ཡང་མཐའ་ཡས་པའི་སེམས་ཅན་ཀུན་གྱི་ཆེད་དུ་ལ་བྱམས་སྙིང་རྗེ་བྱང་ཆུབ་སེམས་ཀྱི་ཀུན་སློང་གི་རྩིས་ཟིན་པ་ཅན་གྱི་སྒོ་ནས་སྡིག་པ་སྣ་གཅིག་སྤངས་པ་ཚུན་ཆད་ནས་བཟུང་སྟེ་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཀྱིས་ཟིན་འགྲོ་རྒྱུ་ཅན་དེ་རེད། དེ་ཀུན་སློང་དེ་འདྲས་ཟིན་པའི་སྟེང་དུ་ལ་ད་དམིགས་བསལ་གྱི་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཟེར་བ་དེ་ང་རང་ཚོ་སྲོག་ལུས་ཚོགས་པ་འདིའི་ནང་ལ་ཡོད་དགོས་པ་ལྟ་བུ་ཅན་གྱི་ཡིན་ན། ད་ཁ་སང་གོང་ནས་སྦྱིན་པའི་ཕར་ཕྱིན་ནང་ཚན་བཅུ་དགོས་པའི་ཕར་ཕྱིན་གཉིས་པ། དེ་ནི་མི་འཇིགས་པ་སྐྱབས་ཀྱི་སྦྱིན་པ་ཟེར་ཏེ་སེམས་ཅན་རེ་རེ་གི་སྲོག་བློས་ཐུབ་ན། བརྒྱ་རེ་གི་སྲོག་བློས་ཐུབ་ན། འོ་སེམས་ཅན་མར་གྱུར་པའི་སེམས་ཅན་ཐམས་ཅད་དེ་མར་ཤེས་པ་དང་རང་ཉིད་བུར་ཤེས་པ་མ་ཤེས་དྲིན་དྲན་གྱི་འདུ་ཤེས་ཡོད་པ་དེའི་ཐོག་ནས་དེ་ནི་ལྔ་ཡོད་ཀྱི་ལྔ་བཅུ་ཡོད་ཀྱི་བཅུ་ཐམས་ཅད་རུག་རུག་བྱས་ནས་ནུས་པ་ཆེ་ཡོད་དེ་ཆུང་ཡོད་དེ། ཚུར་ཕྱུང་ནས་རྡོག་རྩ་གཅིག་སྒྲིལ་བྱས་ནས་དེ་ནས་ང་རང་ཚོ་གཅིག་གི་སྲོག་སེམས་ཅན་རེ་རེ་གི་སྲོག་བློས་ཐུབ་ན་བསམ་པ་ལྟ་བུ་དེ་འདྲའི་བློས་བྱས་པའི་བསླུ་བའི་གི་ལས་བྱས་པ་ཡིན་ན་དེ་ཚུན་ཆད་ནས་བཟུང་སྟེ། ད་ཁ་སང་གོང་ནས་ཞུས་པ་ནང་གི་མདོར་ན་སྟོན་པ་བཅོམ་ལྡན་འདས་ཀྱིས་ཐ་ན་དུད་འགྲོའི་སྐྱེ་གནས་སུ་སྐྱེས་པ་ལ་ཟས་ཁ་གང་ཙམ་གྱི་ཟས་ཁ་གང་ཙམ་རྩ་བའི་གི་དགེ་བའི་རྩ་བ་ཚུན་ཆད་གསུངས་པ་ལྟ་བུ་དེ་འདྲའི་ཅིག་བྱས་པ་ཡིན་ན། དུད་འགྲོ་ཉམ་ཆུང་ཅིག་གི་ཁ་ལ་ཟ་རྒྱུ་གི་ཟས་ཁ་གང་སྤྲད་པ་ཡིན་ན་དེའོ་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་རེད། འོ་དེ་ལྟ་བུའི་ཀུན་སློང་གིས་ཟིན་པའི་ཐོག་ནས་ལས་དེ་འདྲའི་སྒྲུབ་པ་སྒྲུབ་པ་བྱས་པ་ནི་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་གསུང་དགོས་རྒྱུ་དེ་རྣམ་པ་གསུམ་ཡོད་རེད་གསུངས་པ་རེད། ད་ཚུལ་ཁྲིམས་ཐམས་ཅད་ཀྱི་ནང་ནས་མཆོག་ཏུ་གྱུར་པ་དེ་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་འདི་རེད། ཁ་སང་གོང་ནས་ད་ག་རེ་ཟེར་གི་རེད། དམན་པ་སེམས་ཅན་གྱི་བསླབ་བྱ་སྟེང་དུ་བདག་གཞན་མཉམ་པ་བསྒོམ་པ། བདག་གཞན་བརྗེ་བ་བསྒོམ་པ། བདག་ལས་གཞན་གཅེས་པར་འཛིན་པ་ལྟ་བུ། ཐུན་མོང་མི་དགོས་པའི་ས་བཅུ་ལ་གནས་པའི་ས་བཅུ་ལ་གནས་པའི་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་ཀྱང་དེ་ནི་བདག་ལས་གཞན་གཅེས་པར་འཛིན་པའི་གི་བྱང་ཆུབ་སེམས་འདི་ཁོ་ན་ལག་ལེན་གཙོ་བོ་ལྟ་བ། དེ་ནི་ས་བཅུ་གི་རྟོགས་པ་ཐམས་ཅད་ཡོངས་སུ་རྫོགས་པའི་གི་མཐའ་ལ་འབྲས་བུ་སངས་རྒྱས་ཀྱི་མངོན་རྟོགས་མངོན་དུ་བྱེད་དགོས་རྒྱུ་ཅིག་དེ་འདྲའི་ཡིན་ཚུལ་གྱི་ལོ་རྒྱུས་མང་པོ་གསུངས་སོང་བ་དེ་སོགས་ཐམས་ཅད་ཚང་མ་ཐམས་ཅད་དེ་གཙོ་བོ་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་འདི་རེད། འོ་དེ་བཞིན་དུ་ཀུན་སློང་རྣམ་པར་དག་པ་བྱམས་སྙིང་རྗེ་བྱང་ཆུབ་སེམས་ཀྱིས་རྩིས་ཟིན་པའི་དགེ་རྩ་ཆེ་ཕྲ་གང་ཡིན་ནའང་ཟིན་དགོས་པར་ཟེར་དེ་ཡང་ཐམས་ཅད་ཚང་མ་ཐུག་ས་དེ་བ་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་འདི་རེད། སོ་སྐྱེ་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་འདི་ལ་བརྟེན་ནས་སངས་རྒྱས་ཀྱི་འབྲས་བུ་ཐོབ་དགོས་པ་ཅིག་རེད་མ་གཏོགས་གྱུར་པའི་སངས་རྒྱས་ཐོབ་ཐབས་བྱེད་པའི་རྒྱུ་གཞན་རྩ་ནས་ཡོད་མ་རེད། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་འདི་ལ་མ་བརྟེན་ན། དེ་ནི་དགེ་བ་ཆོས་སྡུད་ཚུལ་ཁྲིམས་ཡིན་ན་དེ་རེད། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཡིན་ན་དེ་རེད། དེ་ལྟ་བུའི་ཀུན་སློང་རྣམ་དག་གིས་ཟིན་དགོས་རྒྱུ་ཅིག་ཡིན་ཚུལ་གསུང་རྒྱག་རྒྱུ་ཅིག་ཡིན་དུས་དེ། ཚུལ་ཁྲིམས་ཀྱི་ཕར་ཕྱིན་རྣམ་པ་གསུམ་ཡོད་པའི་ནང་ནས་གཙོ་བོ་དེ་སེམས་ཅན་དོན་བྱེད་ཚུལ་ཁྲིམས་དེ་རེད། གཉིས་པ་དེ་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་རེད། དགེ་བ་ཆོས་སྡུད་དགེ་བ་ཚུལ་བཞིན་དུ་མ་བསྒྲུབས་ན་དེ་སྔས་བྱས་ཟིན་པའི་གི་སྡིག་པ་ཡིན་ན་ཡང་བྱང་ཐུབ་ཀྱི་མ་རེད། ཟད་ཐུབ་ཀྱི་མ་རེད། དེ་ཟད་པ་བྱེད་པའི་ཆེད་དུ་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་དགོས་ཀྱི་ཡོད་རེད། ཚུལ་ཁྲིམས་གསུམ་གྱི་ནང་ནས་ཚུལ་ཁྲིམས་ཐ་མ་འདྲ་པོ་དེ་ད་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་དེ་རེད། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་དེ་ཐ་མ་ཡིན་པའི་རྒྱུ་མཚན་ག་རེ་ཟེར་དུས་ད་ལྟའི་བར་དུ་སྡིག་པ་བསགས་ཟིན་པ་དེ་ཕར་ཟད་པ་བྱེད་ཐུབ་ཀྱི་ཡོད་མ་རེད། དགེ་བ་ཆོས་མ་བསྡུས་ན་ཡང་མ་བསྒྲུབས་ན་དེ་ནི་སྡིག་པ་ཟད་ཐུབ་ཀྱི་མ་རེད། དེ་ཡིན་ན་ད་སྡིག་པའི་ཁ་གསབ་མི་བྱེད། ད་ནས་བཟུང་སྟེ་ངས་སྡིག་པ་བཟོ་རྒྱུ་ཐམས་ཅད་བཟོ་མཚམས་འཇོག་གི་ཡིན། བཟོ་མཚམས་བཞག་གི་ཡིན། ད་བཟོ་གི་མེད་ཟེར་ནས་འོ་ད་དེ་ནི་མཚམས་འཇོག་བྱེད་འགྲོ་རྒྱུ་ཅིག་དེ་ལ་དེ་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཟེར་རེད། དེ་ཕར་མ་བསྡམས་ན་དེ་ནི་ད་རུང་ལ་ཡང་སྡིག་པ་དེ་ཞི་ཞིག་བྱས་བསྡད་ན་དེ་སངས་རྒྱས་པ་དང་གྲུབ་པ་ཐོབ་པའི་དུས་ནམ་ཡང་མེད་པ། ཁམས་གསུམ་འཁོར་བའི་གི་འཁོར་བ་འདི་ལས་ཕྱིར་ཐར་པ་ཙམ་དུ་གོ་སྐབས་འོང་རྒྱུ་མེད་པའི་གི་ཆ་ནས་དེ་བཤད་དགོས་པ་ཅིག་ཡིན་དུས། ད་ཚུལ་ཁྲིམས་གསུམ་གྱི་ནང་ནས་ཐ་མ་འདྲ་པོ་དེ་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། གཉིས་པ་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། དེ་གསུམ་པ་ད་ཨང་དང་པོ་འདྲ་པོ་དེ་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས། དེ་ལྟ་བུ་གི་རང་འགྲེལ་ཐག་གསུམ་སྒོ་ནས་དེ་ནི་ཚུལ་ཁྲིམས་ལ་རྣམ་པ་གསུམ་ཡོད་རེད་གསུངས་པ་རེད། གསུངས་ཡོད། ད་དེ་དག་གི་དོན་དག་དེ་གསལ་བཤད་ཞིག་ཚར་སོང་ད། ད་འདི་ནས་མར་ལ་སྤ་གྲོ་ཚང་གི་ས་སྐད་བྱེད་རྒྱུ་དེ་མར་འདོན་བཞག་ན་དེ་དང་པོ་གི་ཉེས་སྤྱོད་སྡོམ་པའི་གི་ཚུལ་ཁྲིམས་ནི་རང་གི་ལུས་དང་ངག་དང་ཡིད་ཀྱི་སྒོ་ནས་གཞན་དོན་དུ་མི་འགྱུར་བའི་མི་དགེ་བ་10་པོ་ཐམས་ཅད་དུག་བཞིན་དུ་སྤངས་པ་དེ་ཡིན་གསུངས། ད་ནས་བཟུང་སྟེ་ངག་གི་ལུས་ཀྱི་སྒོ་ནས་མི་དགེ་བ་ལུས་ཀྱི་ལས་ནི་རྣམ་པ་གསུམ། ངག་གི་སྒོ་ནས་ངག་གི་རྣམ་པ་བཞི། གང་ཡང་ཡིད་ཀྱི་རྣམ་གསུམ་པོ་མི་དགེ་10་པོ་དེ་ད་ནས་བཟུང་སྟེ་ལོ་ཟླ་ཤོར་ཏེ་འདི་དང་འདི་ལྟ་བུ་མ་སླེབས་བར་དུ་ངས་ད་སྤང་བྱ་སྤང་གཅིག་ཡིན་མ་གཏོགས་སྡིག་པ་སྣ་གཅིག་ངས་མི་བྱེད་བསམ་པ་ལྟ་བུ་ཅིག་ཡང་ན་སྡིག་པ་སྣ་རེ་སྤོང་བའི་གི་དམ་བཅའ་བཞག་ནས་སྡིག་པ་སྣ་རེ་སྤོང་། དཔེར་ན་ང་གི་སྲོག་ལ་ཚོགས་པ་འདི་ལ་ཞུགས་ནས་ཇི་སྲིད་ཀྱི་བར་དུ་ལ་ཡང་ཤ་མི་ཟ་བསམ་པ་ལྟ་བུ། སེམས་ཅན་ཐམས་ཅད་བདེ་བ་དང་ལྡན་པའི་ཆེད་དུ་ཤ་མི་ཟ་བསམ་པ་ལྟ་བུ། སྡུག་བསྔལ་དང་བྲལ་བའི་ཆེད་དུ་ངས་ཤ་མི་ཟ་བསམ་པ་ལྟ་བུ། ཡང་དེ་ནང་གི་སྲོག་ལ་ཚོགས་པ་འདི་ལ་ཞུགས་ནས་བཟུང་ཇི་སྲིད་ང་ཤི་མ་སོང་གི་བར་དུ་ལ་ངས་སྲོག་གཅོད་སྤོང་གི་ཡིན་བསམ་པ་ལྟ་བུ། སྲོག་གཅོད་སྤོང་པ་དམ་བཅས་པ་དེ་ཡང་སྲོག་མི་གཅོད་བསམ་པའི་དམ་བཅའ་ཅིག་བཞག་པ་ཡིན་ན་ད་དེ་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་རེད། སྲོག་གཅོད་སྤོང་བའི་གི་སྲོག་གཅོད་པའི་གི་ཉེས་པ་སྡོམ་པའི་ཚུལ་ཁྲིམས་རེད། དགེ་བ་ཆོས་སྒྲུབ་ཀྱི་ཡིན་ཟེར་ན་སྲོག་གཅོད་སྤོང་བའི་སྟེང་དུ་ན་ལ་དེ་སྲོག་བླུ་གོ་ལྡོག་ལྔ་རེ་མ་གཏོགས་ཞིག་མཛད་མེད་ན་ངས་ཤེས་བསམ་པ་ལྟ་བུ། ནུས་པ་གོ་ལྡོག་10་གི་ནུས་པ་ཡོད་ན་ངས་སྲོག་བླུ་བྱེད་དུ་ཤོག་བསམ་པ་ལྟ་བུ་ཅན་གྱི་དམ་བཅའ་འདི་བཞག་དམ་བཅའ་བཞག་པ་ནང་བཞིན་བྱས་ནས་དེ་དང་དུ་བླངས་ཏེ་ཉམས་ལེན་བྱས་བསྡད་ན་དེའོ་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་རེད། འོ་དེ་ལྟ་བུའི་དགེ་བ་ཆོས་སྡུད་ཚར་བ་དེའོ་སེམས་ཅན་གཅིག་གི་སྲོག་བསྐྱབ་ཐུབ་པ་བྱུང་ན་དེའོ་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་དེ་ཚུལ་ཁྲིམས་གསུམ་ཀ་ཚང་མ་དེ་དེའི་ཐོག་ལ་ཚང་འགྲོ་རྒྱུ་ཅན། འོ་གནད་འགག་དེ་ལྟ་བུ་ཅན་གྱི་རེད་གསུངས། གཞན་གྱི་དོན་དུ་མི་འགྱུར་བའི་སྡིག་པ་མི་དགེ་བ་སྣ་གཅིག་ཀྱང་མི་བྱེད་བསམ་པ་ལྟ་བུ་དེ་ཡིན་གསུངས་རེད། དེ་ནས་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ནི་དགེ་བའི་གི་རྩ་བ་ཕྲ་མོ་རེ་ཡན་ཆད་ནས་བཟུང་སྟེ་དུས་དང་རྣམ་པ་ཐམས་ཅད་དུ་ཅི་འགྲུབ་གང་འགྲུབ་ཏུ་བྱེད་པ་དེ་རེད་གསུངས་རེད། ད་ལུས་ཀྱི་སྒོ་ནས་མི་དགེ་བ་གསུམ་ཕར་སྤོང་ནས་དགེ་བ་གསུམ་པོ་ག་ཚོད་སྒྲུབ་ཐུབ་ཐུབ་བྱེད། ངག་འདི་ཀྱང་མི་དགེ་བ་བཞི་དེ་ཕར་སྤོང་ནས་དགེ་བ་བཞི་པོ་དེ་ཚུར་སྒྲུབ་པའི་ནུས་པ་དེ་ངག་ལ་ཡོད་དེ་རེད་བ། དེ་ངག་གི་དགེ་བ་བཞི་པོ་དེ་ངག་རང་གི་སྒོ་ནས་སྒྲུབ་དགོས་པ་ཅིག་ཡིན་དུས་ག་ཚོད་ཐུབ་ཐུབ་ཏུ་སྒྲུབ་བསམ་པ་ལྟ་བུ་ཅིག་སེམས་ཀྱི་མི་དགེ་བ་གསུམ་པོ་སེམས་ཀྱིས་སྤོང་ནས་སེམས་ཁོ་རང་གི་ད་དེ་ནི་ཡང་དགེ་བ་གསུམ་པོ་སྒྲུབ་པ་བྱེད་པའི་ནུས་པ་དེ་སེམས་ལ་ཡོད་པ་ཡིན་དུས་དེའོ་ག་ཚོད་ཐུབ་ཐུབ་སྒྲུབ་པ་བྱེད་འདོད་ཀྱི་ཅན་དེ་རེད་གསུངས་པ་རེད། ལ་འཇིག་རྟེན་པ་ཕལ་པའི་གི་སྐད་ལ་ཡང་ནི་དེ་ནི་དགེ་བ་ཁ་ཞོག་ལག་སྐོར། སྡིག་པ་འགྲོ་ཞོག་མདུན་ལམ་ཟེར་བ་ལྟ་བུ་ཡིན་དུས་འཇིག་རྟེན་ཐ་མལ་པ་གི་ཟེར་གྱི་འདུག་བ་གསུངས་རེད། དགེ་བ་ཟེར་མཁན་དེ་ཁ་ཞོག་ལག་སྐོར་དུ་འགྲོ་ཞོག་མདུན་ལམ་སྒྲུབ་བསྡད་ན་ཡང་དེ་ནི་དགེ་བ་ཆུང་ཆུང་ཅིག་ཡིན་ན་ཡང་རྒྱུན་ཆད་མེད་པ་ཅིག་ག་དུས་ཡིན་ན་འགྲོ་ན་ཡང་བཟོ། འདུག་ན་ཡང་བཟོ། ཅིག་འགྲོ་འདུག་ཟ་འཇོག་གང་གི་སྐབས་སུ་དགེ་བ་འདྲེས་མ་རེ་འདི་ཆད་མེད་བཟོས་བསྡད་ན་གུ་ཅིག་ཆེན་པོ་ཆགས་འགྲོ་རྒྱུ་ལས་སླ་པོ་ཅན་ཅིག་བྱས་ནས་ཆེན་པོ་ཆགས་འགྲོ་རྒྱུ་ཅན། སྡིག་པའང་ཁ་ཞོག་ལག་སྐོར་དུ་ཅིག་དེ་སྤོང་གིན་སྤོང་གིན་སོང་བསྡད་ན་ཡང་སྡིག་པ་ཐམས་ཅད་སྔ་ཟས་ངས་བཤད་ཟིན་པ་ཐམས་ཅད་སྙིང་པོ་ལྷ་མི་བརྗེད་པའི་སྟེང་དུ་ལ་ཕར་བྱུང་བསྡད་ན་ཡང་ག་ལེ་ག་ལེ་ཟད་འགྲོ་ཚུལ་ཅི་མི་ཐུབ་པ་ལྟ་བུ་དེ་འདྲ་རེད་གསུངས་རེད་ཟེར་བ་ལྟར་དུ་རང་གི་དུས་དང་རྣམ་པ་ཐམས་ཅད་དུ་དྲན་ཤེས་བག་ཡོད། དྲན་པ་འདི་གིས་ཟིན་པ་ཞིག་ད་དྲན་པ་ཟེར་མཁན་དེ་གི་ངག་གི་ལུས་ངག་ཡིད་གསུམ་གྱི་སྒོ་དེ་རིགས་ཤིག་འགུལ་ཤུགས་གཡོ་འགུལ་གཅིག་ཙམ་ཚུན་ཆོད་ཁ་གི་ཚིག་གཅིག་སྨྲས་པ་ཚུན་ཆོད་བཟུང་སྟེ་དྲན་པ་འདི་གིས་ཟིན་པ་བྱས་ནས་ངས་དགེ་བ་བཤད་དེ་འདུག་དགེ་བའི་ཕྱོགས་ནས་བཤད་དེ་འདུག་སྡིག་པའི་ཕྱོགས་ནས་བཤད་དེ་འོ་ལུས་ངག་ལས་ཀྱི་བྱ་བ་སྤྱོད་པ་ཅི་བྱུང་ཚད་ཐམས་ཅད་ཡང་དགེ་སྡིག་ག་རེ་བྱས་སོང་ལྟ་བུ་རང་གིས་རང་ལ་སོ་པ་བྱས། རང་གིས་རང་ལ་ཉུལ་མ་བྱས་ནས་དྲན་པས་ཟིན་པ་བྱས་དང་ཤེས་བཞིན་གྱི་བག་ཡོད་པ་བྱེད་རྒྱུ་ཅིག་དེ་འདྲའི་གི་སྒོ་ནས་རང་རྒྱུད་རང་གིས་བརྟག་དཔྱད་བྱེད་རྒྱུ་ཅན། རང་གིས་རང་ལ་དགེ་རྒན་བྱེད་རྒྱུ། རང་གིས་རང་ལ་ཁྲིམས་དཔོན་བྱེད་རྒྱུ་ཅན་དེ་ད་རང་གིས་རང་ལ་འཚོ་སྐྱོང་བྱེད་རྒྱུ་དེ་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་རེད་གསུངས་རེད། རང་གིས་རང་ལ་འཚོ་སྐྱོང་དེ་བྱེད་མ་ཐུབ་དེ་འཚོ་སྐྱོང་རྟག་པ་བྱེད་འདོད་མི་བྱེད་ཅིང་ཡི་དམ་གྱི་རྫོགས་པའི་སངས་རྒྱས་ཟེར་མཁན་འོང་ཚོད་འགྲོ་ཚོད་ཅི་ཡོད་མ་རེད། ཆོས་སྐྱོང་སྲུང་མ་ཟེར་མཁན་དེ་གི་དེ་ཡོང་སུ་ཡོད་མ་རེད། གལ་སྲིད་རང་གིས་རང་ལ་འཚོ་སྐྱོང་དུ་མ་བྱས་སོ་རྫོགས་པའི་སངས་རྒྱས་ཐམས་ཅད་ཆོས་སྐྱོང་སྲུང་མ་དམག་ཏུ་བཅས་པ་འཁོར་དུ་བཅས་པ་ཐམས་ཅད་དམག་མང་བཞིན་དུ་སླེབས་འོང་ནའང་ཁྱོད་ལ་བཟོ་རྒྱུ་ཅི་ཡོད་མ་རེད། རང་གིས་རང་ལ་འཚོ་སྐྱོང་དུ་མ་བྱས་ན་འོ་དེ་བྱེད་རྒྱུ་གལ་ཆེ་ཤོས་དེ་རེད་གསུངས་པ་རེད། བརྟག་དཔྱད་བྱ་སྟེ། དེ་སྤང་བྱ་སྤོང་བའི་གནད་དང་བླང་བྱ་བླང་བའི་གི་གནད་དེ་སྤང་བླང་གི་གནད་ལ་མ་འབད་ན་ནི་ཐ་ན་དེ་ནས་རྩེད་མོ་ཙམ་གྱི་ཞོར་ལའང་སྡིག་པ་ཚབས་པོ་ཆེ་དུ་མ་གསོག་འགྲོ་བ་ཡིན་གསུངས་རེད། རྩེད་མོ་ཟེར་ནས་མི་ཧ་ཅང་རྒྱལ་ཡག་གི་ཆེད་དུ་ལ་མི་ལ་མཚང་འབྲུ་བྱེད། མི་ལ་ཚིག་རྩུབ་ཟེར། འོ་དེ་ཁ་སྒོ་ལག་སྒོ་གཅིག་ཟེར་ཟ་ཟི་བཟོ་སྟངས་ཀྱི་ཐོག་ནས་མི་ལ་ཕོག་འདུག་རྒྱུ་ཅིག་སྙིང་གི་ཚ་བ་ལྟོགས་འགྲོ་མི་ཅིག་དེ་འདྲ་བྱས་དེ་ན་ཅི། རྩེད་མོ་རྩེ་རྒྱུ་དང་ཞར་དུ་ཤོར་ལ་གད་མོ་ཤོར་ཡག་གི་ཆེད་དུ་ལ་འཚབ་འཚུབ་ཡིན་མདོག་བྱས་ནས་དེ་ནས་གཞན་ལ་སྡིག་པ་ཚབས་ཆེན་བསགས་འགྲོ་རྒྱུ་ཅན་དེ་ལྟ་བུ་ཕོག་ཐུག་འགྲོ་འཁྲུལ་མང་པོ་གཏོང་འགྲོ་རྒྱུ་ཅན་ད་རང་རྒྱུད་དུ་ཡོད་ཡོད་པ་ཅིག་རེད་བ། འཇིག་རྟེན་པའི་ཐ་མལ་པ་ཟེར་གྱི་རྣམ་རྟོག་གི་རང་བཞིན་ཅིག་ཡིན་པས་ན། དེ་ཡང་ཇི་སྐད་དུ། དེ་སངས་རྒྱས་བཅོམ་ལྡན་འདས་ཤཱཀྱ་ཐུབ་པའི་མདོ་སྡེ་མཛངས་བླུན་གྱི་གསུང་རེད། སྡིག་པ་ཆུང་ངུ་ཙམ་ལ་ཡང་མི་གནས་སྙམ་དུ་བརྙས་མི་བྱ། མེ་ཏོག་ཕྲ་མོ་སྐྱེ་དགུ་དེ་རྩྭ་སྦུབས་རི་ཙམ་སྲེག་པར་བྱེད་གསུངས་པ་ལྟར་དུ་ཡིན། འོ་ད་ང་རང་ཚོ་དྲན་གྱི་ཡོད་རེད། འོ་ད་ཅི་བཤད་མ་རེད། འདི་འབའ་འབུ་སྲོག་ཆགས་འདྲ་བོ་ཕར་གསོད་ཤོག་དེ་འབུ་ཆུང་ཆུང་ཅིག་བསད་རྒྱུ་སྡིག་པ་དང་ག་རེ་སྡིག་པ་ཆུང་ཆུང་རེད་བསམ་པ། འོ་སྐྱག་རྫུན་ཏོག་ཙམ་བཤད་ན་གང་ཡང་ཡོད་མ་རེད་བསམ་པ་ལྟ་བུ། སྐྱག་རྫུན་འདྲ་བོ་བཤད། མགོ་སྐོར་འདྲ་བོ་གཏོང་། གཅིག་ཚོང་རྒྱག་ཡིན་ཟེར་དུས་ཀྱི་ཁེ་བཟང་འདྲ་བོ་འཕྲལ་ལ་འཕྲལ་པའི་ཐད་དུ་མནའ་ཟ་གཏོང་ཞིག་མགོ་སྐོར་གཏོང་གཏོང་ཞིག་སྐྱག་རྫུན་བཤད་ཐེངས་མི་དགེ་བཅུ་ཚང་མཁན་དེ་ཐམས་ཅད་ཚང་མ་གཅིག་འདུག་དེ་ག་ལྡོག་གོ་ལྡོག་སྐྲག་ལྡོག་གྲོང་ལྡོག་ཅིག་གི་དོན་དག་ལ་དེ་འདྲ་བཟོ་འདུག་གི་ར། ང་རང་ཚོ་གི་ཁྱད་གསོད་བྱས་ནས་སྡིག་པ་ཆུང་ཆུང་རེད་བཤད་མ་རེད་བསམ་པ་ལྟར། འདི་དུ་སྡིག་པ་ཆུང་ཆུང་ག་རེ་ཅན་རེད་བསམ་བསམ་ལྟ་བུ། དེ་རིང་སྡིག་པ་ཆུང་ཆུང་རེད་བསམ་སྐྱེས་ཁྱད་གསོད་བྱས་ནས་བཟོ་སྐྱོང་བྱས། སང་ཉིན་སྐྱེས་ཁྱད་གསོད་བྱས་ནས་བཟོས། གནངས་ཉིན་སྐྱེས་ཀྱི་དུ་ཆུང་ཆུང་སྟེང་དུ་གཉེན་རྒྱག་ཆུང་ཆུང་བསམ་གྱི་དུ་ཁོ་ཆེན་པོ་གཅིག་རེད་ཚར་རེད། ཆུང་ཆུང་སྐྱེས་ཀྱི་སྟེང་དུ་གཉེན་རྒྱག་དུ་མང་པོ་གསུམ་པོ་དུ་དེ་འདྲའི་བརྒྱ་ཕྲག་སྟོང་ཕྲག་དུང་ཕྱུར་ཁ་གང་འགྲོ་ཚུལ་གནད་ཀྱིས་མི་ཐོགས་པ་ལྟ་བུ་དེ་འདྲ་ཡིན་ཏེ། མི་ནུས་ཉག་ཏུ་བརྙས་བཅོས་མི་བྱ་བ་ནི་དེ་སྤོང་གང་ཐུབ་ཅིག་སྡིག་པ་ཕྲ་མོ་ནས་བཟུང་སྟེ་སྤོང་དགོས་ཀྱི་རེད་མ་གཏོགས་ཁྱད་གསོད་བྱས་ནས་བཟོ་རྐྱང་བོ་བྱེད་རྒྱུ་དེ་འདྲ་ཡོད་མ་རེད་བསམ་རེད། དཔེར་ན་མེ་སྟག་ཆུང་ཆུང་གཅིག་ནི་འཕར་ཀྱང་འདི་དག་མེ་ཆེན་པོ་མི་འདུག་བསམ་ནས་བརྙས་བཅོས་གཏོང་བ་ནི་མེ་སྟག་ཕྲ་མོ་གཅིག་གིས་ཡང་རྩྭ་སྐམ་པོ་ལ་སོགས་པ་དང་རི་ཤིང་ནགས་ཚལ་ལ་སོགས་པ་དང་མེ་སྟག་ཕྲ་མོ་གཅིག་གིས་ཐམས་ཅད་ཚང་མ་རི་མགོ་མཇུག་བར་གསུམ་རྩ་མེད་གཙང་དག་བྱས་ནས་ཚིག་ཐུབ་ཀྱི་འདུག་བསྲེག་ཐུབ་ཀྱི་འདུག་བ། དཔེ་དེ་ལྟ་བུ་ཅིག་འདི་ཡིན་དུས། སྡིག་པ་ཕྲ་མོ་ཙམ་གྱིས་ཀྱང་རང་རྒྱུད་ཚིག་འགྲོ་ཚད་འདྲ་བོ་དང་རང་རྒྱུད་ཐམས་ཅད་ཀྱི་བསྲེག་སྟེ་དགེ་བའི་གི་བདེན་འབྲས་བཅས་པ་ཐམས་ཅད་རྩ་མེད་གཙང་དག་བྱས་ནས་ཐལ་བ་སྤ་གོང་ལྟ་བུ་བྱས་ནས། མེ་སྟག་ཕྲ་མོ་གཅིག་གིས་ཀྱང་རི་མགོ་མཇུག་བར་གསུམ་གྱི་ནགས་རི་ཐམས་ཅད་རྩ་མེད་གཙང་དག་བྱས་པ་ནང་བཞིན་བྱས་ནས་རང་རྒྱུད་ཐམས་ཅད་དེ་ནི་དགེ་བ་ཐམས་ཅད་ཉམས་འགྲོ་བ་དང་རང་རྒྱུད་ཐམས་ཅད་ཡོངས་སུ་བསྲེགས་ཏེ་འགྲོ་རྒྱུ་ལ་དེ་ནི་ལས་སླ་པོ་གཅིག་གི་ཐོག་ནས་འགྲོ་གི་ཡོད་པ་ཡིན་དུས་ནས་རང་གི་བག་ཟོན་ཞིག་འཛེམ་བག་བྱས་ནས་དེ་ནི་དགེ་བ་སྡིག་པ་ཕྲ་མོ་ཙམ་ལ་སྤོང་ཅི་ཐུབ་བྱེད་དགོས་ཀྱི་རེད་བསམ་རེད་ཅེས་གསུངས། དེ་བཞིན་དུ་དུས་དང་རྣམ་པ་ཐམས་ཅད་དུ་དྲན་པ་དང་ཤེས་བཞིན་གྱིས་རང་གིས་རང་ལ་འགན་བཤད་ཞིང་རང་གིས་རང་ལ་བརྟག་དཔྱད་དང་རང་གིས་རང་ལ་དགེ་རྒན་ཞིག་ལམ་སྟོན་བྱས་ནས་ཤེས་བཞིན་གྱིས་ནི་བཟུང་ནས་ཉམས་སུ་མ་བླངས་ནས་དེ་ནི་དགེ་བའི་གི་ཚོགས་བསམ་གྱིས་མི་ཁྱབ་པ་ཡང་ཞར་དང་ཞོར་དུ་འགྲོ་བཞིན་འགྲོ་བཞིན་ལ་ཡང་དགེ་བ་སྒྲུབ་རྒྱུ་མང་པོ་ཅིག་ཡོད་རེད། འདུག་བཞིན་འདུག་བཞིན་ལ་བསྡད་ན་འདུག་བཞིན་འདུག་བཞིན་ལ་བཟོ་རྒྱུ་ཡོད་རེད། ཁ་གིས་བཤད་ན་བཤད་བཞིན་བཤད་བཞིན་ལ་དགེ་བ་བཟོ་སྒྲུབ་རྒྱུ་ཡོད་རེད།